འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་རྒྱལ་སྤྱི་གསར་འགྱུར་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་ཁུ་རེན་ནང་ལོགས་ལ་ད་དམག་འཁྲུག་དྲག་པོ་འོག་ནས་མ་ཡིན་པ་ཁོ་རང་ཚོ་ནང་ལོགས་ལ་འབར་གས་ཀྱི་དོན་རྐྱེན་ཆེན་པོ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར། ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་གི་དྲག་རྒོལ་བྱས་པ་དེ་འདྲ་མ་ཡིན་པ། ཁོ་རང་ཚོ་ནང་ལོགས་ལ་ཨ་ནི་ཅིག་འབར་མདེལ་གི་ད་དྲག་རྒོལ་ཟེར་གི་རེད་བ། ནང་ལོགས་ལ་འབར་མདེལ་བསྒར་ནས་འབར་མདེལ་གས་འཐོར་བྱུང་ཟེར་ཡོད་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆེན་པོ་ལྷག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་འདི་འདྲ་ཡིན་ན། ད་གཙོ་བོ་དེ་ཨ་ནི་ཅིག་བྱུང་ས་དེ་འདྲ་ཡིན་ན་ཡུ་ཁུ་རེན་གི་ཕྱི་ནང་ལ་ཡོད་པའི་གི་ཡུ་ཁུ་རེན་རྒྱལ་ཁབ་ཀྱི་ནུབ་ངོས་སུ་ལ་ཡོད་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་གྲོང་ཁྱེར་ཆེན་པོ་ལི་ཝིབ་ལབ་ཡ་དེ་འདྲ་ཅིག་མི་འདུག་ད་དེ་ཕོ་ལན་ཌི་དང་དེ་ཚོ་དང་ཐག་ཉེ་ས་ཡོད་བསྡད་པའི་གི་དེ་འདྲ་གི་གྲོང་ཁྱེར་ཅིག་ཡིན་བསྡད་པ་ཤེས་བསྡད་ལེ། དེ་ཡིན་ཙམ་པ་ད་དེའི་གི་གྲོང་ཁྱེར་འདི་གི་ལྟེ་གནས་ནང་ལོགས་ལ་ཨ་ནི་ཅིག་འབར་གས་ཀྱི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་འབར་གས་ཀྱི་དོན་རྐྱེན་འདི་ལྟ་བུ་བྱུང་རྒྱུ་དེ་འདྲ་ཡིན་ན། ཧ་ཅང་ཧ་ཅང་གི་དཀོན་པའི་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོང་འདུག་གྲོང་ཁྱེར་གྱི་དཀྱིལ་མ་འདི་འདྲ་གི་འབར་གས་དོན་རྐྱེན་བྱུང་རྒྱུ་དེ། དེ་དེ་བྱུང་ཡ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་གང་འདྲ་བྱུང་འདུག་ཟེར་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ད་སྐབས་དེ་དུས་ལི་ཝིབ་ལབ་ཡ་འདིའི་ནང་ལོགས་ལ་ད་དེ་བཞག་ར་ཤི་ཡ་གི་དྲག་རྒོལ་བྱེད་ས་གི་དམིགས་བསལ་ཅིག་ཆགས་བསྡད་པ་དང་། མཉམ་དུ་ཕྱི་ནང་ལ་ཨ་ནི་ཅིག་ཉེན་ཁ་འདྲ་ཅིག་མཐོང་བསྡད་དུས་ཡུ་ཁུ་རེན་ཉེན་རྟོག་པ་དེ་ཚོ་གི་ད་སྐོར་སྐྱོད་བྱེད་ཡ་ཅིག་རེད་བ། ཅིག་ཉེན་ཁ་འདུག་མི་འདུག་བརྟག་ཞིབ་བྱེད་ཡ། དེ་འདྲ་སྐབས་དེ་ལ་ནི་ཅིག་ཉེན་རྟོག་པ་གི་རུ་ཁག་དང་པོ་དེ་སླེབས་ཡོང་དུས་འབར་གས་དང་པོ་དེ་དུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཉིས་པ་གཅིག་སླེབས་ཡོང་དུས་དེ་ནི་འབར་གས་གཉིས་པ་གཅིག་དུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འབར་གས་ཀྱི་དོན་རྐྱེན་ཆེན་པོ་གཉིས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ནི་འབར་གས་ཀྱི་དོན་རྐྱེན་འདི་བྱུང་ཡ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་ཉེན་རྟོག་པ་གི་སྐོར་སྐྱོད་དེ་ཚོ་ལ་ཆེད་དུ་དམིགས་ནས་ནི་བཟོས་འཇོག་ཅིག་ཡིན་པ་དེ་རང་བཞིན་གྱིས་ཤེས་ཐུབ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཡིན་ན་ནི་ལི་ཝིབ་ལབ་ཡ་གྲོང་ཁྱེར་འདིའི་གི་ལྟེ་གནས་ནང་ལོགས་ལ་ད་རེས་ཀྱི་འབར་གས་དོན་རྐྱེན་ཐེངས་གཉིས་བྱུང་དུས་ཙམ་པ་གཙོ་བོ་རྒྱབ་ས་ཟེར་གི་རེད་བ། ད་གཏོར་སྐྱོན་ཆེ་བ་འདྲ་གཏོང་ས་དེ་འདྲ་ཡིན་ན་ཕྱི་ནང་ནས་ཁོ་རང་ཚོ་གི་ད་ཉོ་ཚོང་འདྲ་མིན་བྱེད་ས་གི་ལྟེ་གནས་དེ་འདྲ་ཅིག་ཡོད་ས་རེད། ཤོ་པིང་སེན་ཊར་ལབ་ཡ། ད་འདིའི་ནང་ལོགས་ལ་ཨ་ནི་ཅིག་གཏོར་རྒོལ་ཆེན་པོ་འདྲ་ཅིག་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདི་རེད་འདུག་དེའི་གི་གཡས་གཡོན་ཁུལ་ཟེར་གི་རེད་བ། དེའི་དང་མཉམ་དུ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་རེས་ཀྱི་འབར་གས་དོན་རྐྱེན་འདིའི་གོ་ནས་ཡིན་ན་ནི་དེ་འདྲ་གི་ཉེན་རྟོག་པ་སྐོར་སྐྱོད་བྱེད་མཁན་ནང་ལོགས་ལ་ཉེན་རྟོག་པ་གཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཆ་དེ་འདྲ་ཡིན་ན་ད་ལྟ་ངོས་འཛིན་ཐུབ་པ་ལ་ལྟ་བ་ཡིན་ན་ནི་ཉེན་རྟོག་པ་བུད་མེད་ཅིག་ཡིན་པ་ལོ་23་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེའི་དང་མཉམ་དུ་ལས་ཨ་ནི་ཕྱོགས་གཉིས་ཀ་དང་སྔ་ཕྱི་གཉིས་ལ་ད་རེས་ཀྱི་འབར་གས་དོན་རྐྱེན་དེ་གཉིས་ཡིན་ན་ཨ་ནི་ཅིག་གཅིག་དུས་ཚར་དུས་གཞན་པ་དེ་དུས་ཡ་ལས་དེ་ཙམ་གྱིས་དུས་ཚོད་མ་འགོར་བ་གི་རྗེས་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་འདི་ཙམ་པ་མཐུད་མཐུད་མཐུད་འདྲ་ཅིག་ལས་བྱུང་བའི་གི་གནས་ཚུལ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་བྱུང་ཡོང་དུས་ཨ་ནི་དེའི་འབར་གས་དོན་རྐྱེན་འདི་གཉིས་གོ་ནི་མི་འདྲ་འདྲ་ཡིན་ན་24་ཙམ་ཅིག་རྨས་ནས་ད་རྨས་སྐྱོན་གཏོང་བ་ནང་ལོགས་ནང་ནས་ཁ་ཤས་ཡིན་ན་དཔེ་མི་སྲིད་ཀྱི་རྨས་སྐྱོན་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་དང་། འབར་གས་དེ་ཚོ་ཡིན་ན་ཨ་ནི་ཅིག་ནང་ནས་བཟོས་ནས་དེ་འདྲ་གི་ཡིན་པ་ཅིག་ཤེས་བསྡད་པ་དང་། ཨ་ནི་ཅིག་ལྷག་པར་དུ་འབར་གས་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཡོད་པ། དེ་ག་འདྲ་ཟེར་ཧ་གོ་ཐུབ་ཟེར་ཙམ་པ་ད་འབར་གས་རྒྱབ་ས་དེ་ཚོ་ཙམ་མ་ཟད་པའི་གི་ཨ་ནི་ཅིག་དེའི་གི་གཡས་འཁོར་རྒྱང་ཐག་གང་ཙམ་ལ་ཡོད་པའི་གི་ཁང་པ་དེ་ཚོ་གི་སྒེའུ་ཁུང་དེ་ཚོ་ཡིན་ན་རྦད་དེ་བཅག་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལས་ནི་ཉེན་རྟོག་པ་སྐོར་སྐྱོད་བྱེད་ས་གི་ད་རླངས་འཁོར་དེ་འདྲ་ཡིན་ན་གཏོར་སྐྱོན་གཏོང་རྒྱུ་དང་། དེ་བཞིན་གི་དེ་གི་ཉེ་འཁོར་ལ་ཡོད་པའི་གི་མི་མང་གི་མོ་ཊ་དང་དེ་འདྲའི་རིགས་མང་པོ་ཅིག་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཞིབ་འཇུག་བྱེད་ཡོང་དུས་ད་ལྟ་ལི་ཝིབ་གི་ཨ་ནི་གཙོ་འཛིན་འདི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ངོས་འཛིན་ཐུབ་རྒྱུ་དེ་འདྲ་ཡིན་ན་ད་རེས་ཀྱི་བྱ་སྤྱོད་དེ་འདྲ་ཡིན་ན་དྲག་སྤྱོད་པ་གི་འཇབ་རྒོལ་དེ་འདྲ་ཅིག་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ད་འདི་ཡང་སྙིང་ཨ་ནི་ཅིག་འཇབ་རྒོལ་བྱེད་རྒྱུ་དེ་གཙོ་བོ་ཨ་ནི་རྐུན་མ་གཏོང་རྒྱུ་དེ་གང་འདྲ་འདྲ་ཅིག་ཆགས་ཀྱི་ཡོད་མེད་ཀྱི་ཐོག་ནས་བཤད་ཡོང་དུས། འདིའི་གི་རྒྱབ་ལོགས་ཡིན་ན་ད་དེའི་དྲག་སྤྱོད་པ་གི་ཅི་ཟེར་དགོས་རེད་ཅིག་བྱ་སྤྱོད་ཅིག་ཡིན་དུས། འདིའི་གི་རྒྱབ་ལོགས་ལ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་རྐུན་མ་ཆེན་པོ་ཡོད་པའི་གི་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ཅི་ཟེར་དགོས་རེད་ཅིག་གནས་ཚུལ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་འབར་གས་དོན་རྐྱེན་བྱུང་རྒྱུ་འདི་རེད་ཡིན་ན། ཧ་ཅང་ཧ་ཅང་གི་དཀོན་པའི་གི་ལི་ཝིབ་གི་གྲོང་ཁྱེར་ལྟེ་གནས་ནང་ བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་འདིའི་གི་བཤད་དུས་ཡ་དེ་ད་ཁོ་གཉིས་བར་རུ་གི་ཅི་ཟེར་དགོས་རེད་གོ་ཅིག་དམག་ས་ནས་དྲག་རྒོལ་དང་གནམ་དམག་གི་དྲག་རྒོལ་བྱས་པ་ཙམ་མ་ཡིན་པ་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་འབར་གས་ཀྱི་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་དྲག་སྤྱོད་པ་གི་བྱ་སྤྱོད་གི་འོག་ནས་དྲག་རྒོལ་ཆེན་པོ་ཉེན་ཁ་ཆེན་པོ་ཅིག་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཡིན་ན་ད་ལྟ་ཨ་ནི་ཅིག་དམིགས་བསལ་གི་ཡུ་ཁུ་རེན་ལ་ལན་འཇལ་ཟེར་ཡ་གྱུར་པ་ད་དེའི་དྲག་སྤྱོད་པ་གི་ལས་བྱ་སྤྱོད་ཡིན་པ་དང་དེའི་རྒྱབ་ལོགས་ལ་སྐུལ་མ་གཏོང་མཁན་དེ་ཨ་ནི་ཅིག་ར་ཤི་ཡ་ཡིན་ཚུལ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ། ཡུ་ཁུ་རེན་ལ་ར་ཤི་ཡ་གི་དམིགས་བསལ་གི་ལན་འདེབས་ད་ལྟ་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ད་དེའི་ཁོ་གཉིས་ཀྱི་དམག་འཐབ་དང་ཨ་ནི་ཅི་ཟེར་གི་རེད་ཅིག་གནམ་དམག་གི་དྲག་རྒོལ་ཙམ་མ་ཟད་པའི་གི་ས་འོག་ལ་ཨ་ནི་འབར་མདེལ་དེ་འདྲ་བསྒར་ནས་ད་དེའི་གི་ཨ་ནི་ཉེན་ཁ་གསར་པ་ཅིག་དེ་བཞག་ཅི་ཟེར་གི་རེད་ཅིག་ཡུ་ཁུ་རེན་ནང་ལོགས་ལ་བྱུང་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རྫོགས་ཆེན་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོག་འོང་གི་དོན་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།